རྣམ་པ་ཚོ་སྐུ་ཁམས་བཟང་། ཐོག་མར་མིས་བཟོས་རིག་ནུས་ཡང་ན་བཅོས་མིན་རིག་ནུས་ཀྱི་ལས་ཞུགས་ལ་ཉེན་ཁ་ཞིག་ཡོད་མེད་ཐོག་བགྲོ་གླེང་མ་བྱས་སྔོན་ལ། ཐོག་མར་མིས་བཟོས་རིག་ནུས་ཞེས་པ་གང་ཡིན་ངོས་འཛིན་གསལ་པོ་ཐུབ་དགོས། ཁྱབ་ཆེ་ས་ནས་བཤད་ན། དེ་ནི་གྲངས་རྩིས་འཕྲུལ་འཁོར་ནང་ནང་འཇུག་བྱས་པའི་གྲངས་རྩིས་སྒྲིག་རིམ་ཞིག་དང་། དེའི་ནང་མིའི་རིག་ནུས་བཙན་འཇུག་གི་ནང་འདྲ་འཇུག་བྱས་པ་ཞིག་ཡིན་ཙང་། དེས་མིའི་བྱེད་ལས་མང་པོ་ཞིག་བདེ་བླག་ངང་སྒྲུབ་ཐུབ་ཀྱི་ཡོད། དེ་འདྲའི་ངོ་མཚར་ཆེ་བའི་འཕྲུལ་རིག་ལ་རང་བྱེད་ནུས་པའི་ཚད་གཞི་ལས་འདས་ཏེ། ཤེས་ནུས་དང་རྗེས་དཔག་རིག་པ་ལ་བརྟེན་ནས་བྱ་བར་འཇུག་པའི་ནུས་པ་ལྡན་ཞིང་། མི་ཚེ་དང་དོ་མཉམ་འབྲེལ་མཐུད་བྱེད་ཐུབ། མདོར་བསྡུས་ནས་ཞུས་ན། གལ་སྲིད་སྐྱེ་བོའི་རྣམ་དཔྱོད་ཁྱབ་ཁོངས་ཀྱི་བྱེད་ལས་མང་པོ་ཞིག་སྒྲིག་རིམ་ཞིག་གིས་བྱེད་ཐུབ་ཀྱི་ཡོད་ན། ང་ཚོས་འཕྲུལ་རིག་དེ་ལ་མིས་བཟོས་རིག་ནུས་ཤིག་ལ་ངོས་འཛིན་བྱས་ན་འགྲིག་གི་རེད་སྙམ། འོན་ཀྱང་དེ་རིང་ངས་ཤེས་ལྡན་གྱི་སྟེང་ནས་མགྲིན་པ་མཐོན་པོར་བསྒྲེངས་ཏེ། ཁྱེད་རྣམ་པའི་ལོག་རྟོག་སེལ་ཆེད་དུ་ཞུ་འདོད་པ་ཞིག་ལ། མིས་བཟོས་རིག་ནུས་ནི་དུས་རབས་གསར་པའི་མི་རྣམས་ཀྱིས་མིའི་རིགས་ཀྱི་དཀའ་ཉེན་སེལ་ཆེད་དུ་བཟོས་པའི་འཕྲུལ་རིག་ཞིག་ཡིན་པ་ལས། མིའི་རིགས་ཀྱི་ལས་གནས་དང་ལྟོ་ཕོགས་འཕྲོག་མཁན་གྱི་བརྩོན་འགྲུས་ཤིག་མིན། རྣམ་པ་ཚོ། འགྱུར་ལྡོག་ནི་ཆོས་ཉིད་ཅིག་རེད། འགྱུར་ལྡོག་མེད་ན་ཡར་རྒྱས་ཡོང་མི་སྲིད། ང་ཚོས་དུས་རབས་ཀྱི་འགྲོས་དང་བསྟུན་ཏེ་རང་ཉིད་ཀྱི་འཚོ་བའི་འགྱུར་འགྲོས་ལ་འགྱུར་ལྡོག་བཏང་མ་ཐུབ་ན། ང་ཚོས་འབྱུང་འགྱུར་ལ་ནམ་ཡང་རང་རྟོགས་ཀྱིས་ཚོད་འཛིན་བྱེད་ཐུབ་ཀྱི་མ་རེད། བཀའ་མོལ་དུམ་བུ་འདི་ཨ་རིའི་GE་ཚོགས་པའི་སྤྱི་ཁྱབ་ལག་བསྟར་འགན་འཛིན་ཇེག་ཝེལ་ཤིས་གསུངས་པ་ཞིག་རེད། གཟིགས་དང་། ཚན་རྩལ་སྨན་བཅོས་ལག་རྩལ་ནི་དྲ་ཐོག་ཚོང་གི་ཞབས་ཞུ་ཁྱབ་ཁོངས་ཀྱི་གོང་འཕེལ་ཚེ་མིའི་བསམ་ཚུལ་ལས་བརྒལ་ཚར་བ་རེད། དེ་ངས་གསལ་པོ་ཤེས་ཀྱི་ཡོད། འོན་ཀྱང་དུས་རབས་འདིའི་ནང་མི་དང་མི་བར་གྱི་ངོ་ཐུག་འབྲེལ་ལམ་དང་ལྷག་བསམ་ཟོལ་མེད་ཀྱི་ཞབས་ཞུ་ནི་སེམས་མེད་བེམ་པོ་ཞིག་དང་ངོ་བོ་དབྱེར་མེད་ཀྱི་འཕྲུལ་ཆས་ཤིག་གིས་ཚབ་བྱེད་ཐུབ་པ་ཞིག་རེད་དམ། རྣམ་པ་ཚོ། དྲན་པ་གསོས་དང་། མིས་བཟོས་རིག་ནུས་ནི་ཉེན་ཁ་ཞིག་མ་རེད། དེ་ནི་ང་ཚོས་བཀོལ་སྤྱོད་བྱ་བྱེད་ཀྱི་ཚན་རྩལ་ཡོ་བྱད་ཙམ་ཞིག་རེད། གལ་སྲིད་ང་ཚོས་འདི་ལ་ཚོད་འཛིན་དང་བཀོལ་སྤྱོད་བྱེད་ཐུབ་ན། ང་ཚོའི་འཚོ་བའི་ཆུ་ཚད་དང་ལས་རིགས་སྤུས་ཚད་རང་ཤུགས་ཀྱིས་མཐོར་འདེགས་གཏོང་ཐུབ་པ་མ་ཟད། མི་གཟུགས་འཕྲུལ་ཆས་ལ་བརྟེན་ནས་བཟོ་གྲྭའི་ཐོན་སྐྱེད་གོང་འཕེལ་དང་། རང་བྱེད་ནུས་པ་ལ་བརྟེན་ནས་ཐོན་སྐྱེད་ཁོར་ཡུག་གི་ཁྲོད་དུ་འབྱུང་ཉེན་ཡོད་པའི་ཉེན་ཁ་ཐོག་ཐུབ་ཀྱི་རེད། ན་ཆུང་སློབ་ཕྲུག་ཚོ། ཚན་རྩལ་གྱི་ཐོན་རྫས་མིས་བཟོས་རིག་ནུས་ནི་ང་རང་ཚོའི་མ་འོངས་པ་རེད་ལ། མ་འོངས་པ་ཚོད་འཛིན་བྱེད་མཁན་དེ་ཡང་ཁྱེད་དང་ང་ཡིན། ང་ཚོ་ནི་མིས་བཟོས་རིག་ནུས་ལ་ཚོད་འཛིན་བཀོལ་སྤྱོད་བྱེད་ཀྱི་བཞིན་པ་ལས། མིས་བཟོས་རིག་ནུས་དེ་ང་ཚོའི་ལས་གནས་དང་ལྟོ་ཕོགས་བཙན་འཕྲོག་བྱེད་མཁན་གྱི་བརྩོན་འགྲུས་ཤིག་ཏུ་ངོས་འཛིན་ན་ནོར་བ་རེད། གལ་སྲིད་ལས་ཞུགས་ནུས་པར་ཉེན་ཚབས་བཟོ་མཁན་ངོ་མ་དེ་སུ་རེད་དམ་ཞེས་དྲིས་ན། རིག་ནུས་ཀྱི་ནུས་སྟོབས་བཀོལ་སྤྱོད་ལས་གཉེར་བ་གང་ཟག་མི་དེ་ཡིན། དགོངས་པ་བཞེས་དང་། འཕྲུལ་ཆས་ཀྱི་ཉེས་ཆད་འཕེལ་རྒྱས་འགྲོ་དགོས་ན། ཚན་རིག་པ་དང་ཆེད་ལས་མི་སྣའི་ལས་སྣོན་ལ་སྐྱབས་བཅོལ་བ་མ་རེད་དམ། དེར་བརྟེན། མིས་བཟོས་རིག་ནུས་ནི་མིའི་ལས་ཞུགས་ལ་གཞོགས་འདེགས་སྒྲུབ་པ་ཙམ་ལས། ལས་ཞུགས་ལ་ཉེན་ཁ་བཟོ་མཁན་ཞིག་ཏུ་ངོས་འཛིན་ནོར་འཁྲུལ་གྱི་ལྟ་ཚུལ་ཞིག་ཡིན་ཞེས་ངས་མགྲིན་པ་མཐོན་པོར་བཏེགས་ཏེ་བཤད་འདུག་དང་པོ། མིས་བཟོས་རིག་ནུས་ཚན་རྩལ་འཕྲུལ་ཆས་ནི་གསར་གཏོད་ཀྱི་སྒོ་མོ་ཕྱེ་བའི་ཚོད་ལྟའི་རྒྱུ་རྐྱེན་ཞིག་རིག་ནུས་འཕེལ་རྒྱས་དེས་ཐོན་སྐྱེད་བཟོ་སྐྲུན་ལྟེ་གནས་ནང་ལས་ཞུགས་ཀྱི་གོ་སྐབས་གསར་པ་ཞིག་བཏོད། རིག་ནུས་འཕེལ་རྒྱས་ཕྱིན་པ་དང་སྟབས་བསྟུན་ནས་ལས་རིགས་ཁྲོམ་རའི་ནང་འཆར་འགོད་ལག་བསྟར་དང་ཚོད་འཛིན་སྟངས་འཛིན་གྱི་དོ་དམ་གྱི་ཚོད་ལྟའི་ཆེད་ལས་མི་སྣ་ཚོས་ཆེས་མཐོའི་རིག་རྩལ་གྱི་སློབ་སྦྱོང་ཚད་གཞི་མཐོ་རུ་བཏང་སྟེ། དུས་རབས་གསར་པའི་ཚན་རིག་ལག་རྩལ་དང་མྱོང་བརྒྱུད་ཐུབ་པའི་སྐུལ་འདེད་གཏང་རྒྱུ་ཡིན། དེ་ནི་མི་རབས་གསར་པ་ཚོའི་ལས་ཞུགས་ཀྱི་སྙིང་སྟོབས་ལ་སྐུལ་འདེད་བཏང་བ་ལས། ལས་ཤོར་གྱི་ཉེན་བརྡ་བཏང་བ་ཞིག་ལ་ངོས་འཛིན་བྱས་ན་འགྲིག་བསམ། གཉིས་པ། མིས་བཟོས་རིག་ནུས་ཀྱི་བཀོལ་སྤྱོད་མཉེན་ཆས་འདི་དག་ནི་ཨ་རིའི་གཉིས་ལྡན་སྤྱི་གཉེར་ཁང་Microsoft་དང་Google་སོགས་བཟོ་སྐྲུན་སྡེ་ཚན་ཆེ་ཁག་གིས་གསར་སྐྲུན་བྱས་པ་ཞིག་འོན་ཀྱང་ཆེད་ལས་པ་ཚོས་མཉེན་ཆས་དེ་དག་ཇི་ལྟར་བཀོལ་སྤྱོད་བྱེད་དགོས་ཚུལ་གྱི་གཞི་རྩའི་ཐབས་ལམ་ཁག་ཤེས་དགོས་པའི་ཆ་རྐྱེན་བཏོན། དགོས་འདུན་དེ་ལ་བསམ་བློ་བཏང་སྟེ། ང་ཚོས་དྲ་ཐོག་ནས་མཉེན་ཆས་བཀོལ་སྤྱོད་ཀྱི་ཕྱོགས་བསྡུས་རིག་རྩལ་དག་ལ་སྦྱོང་བརྡར་བྱེད་ཐུབ་ན། ང་ཚོས་རང་ངོས་ནས་ཁྲོམ་རའི་ཚོང་གཉེར་དང་ཚོང་ཟོག་འགྲེམས་ཚོང་། ཁྲོམ་གཉེར་ཞབས་ཞུ་སོགས་བྱ་གཞག་སྣ་མང་གསར་གཏོད་བྱས་ཏེ། རང་ཉིད་ཀྱི་མདུན་ལམ་ལ་འཕེལ་རྒྱས་ཀྱི་ལམ་བུ་གསར་པ་ཞིག་ཐོབ་པ་མ་རེད་དམ། གསུམ་པ། འཕྲུལ་རིག་གིས་མིའི་ལས་ཞུགས་གོ་སྐབས་ལ་ཤུགས་རྐྱེན་སྤྲད་སྲིད་ཅེས་པ་འདི་གླེང་ཕྱོགས་གསར་པ་ཞིག་མ་རེད། དེ་ནི་འདས་པའི་ལོ་ངོ་བཅུ་ཕྲག་མང་པོའི་གླེང་ཕྱོགས་ཤིག་ཡིན་པ་མ་ཟད། བགྲོ་གླེང་གི་རྩོད་གཞི་གཙོ་གནད་ཅིག་ཏུ་གྱུར་ཡོད། འོན་ཀྱང་ང་ཚོས་འདིའི་དོན་ལ་བསྐྱར་ཞིབ་ཅིག་བྱས་ན། དུས་དེ་རིང་གི་བར་དུ་འཕྲུལ་ཆས་འཕེལ་རྒྱས་ག་ཚོད་ཙམ་ཕྱིན་ཡོད་དམ། ལོ་རབས་80་དང་90་ནང་ཙམ་ནས་འཛམ་གླིང་ཁྱོན་ཡོངས་ལ་གློག་ཀླད་དང་དྲ་རྒྱའི་ཚན་རྩལ་གྱི་གསར་བརྗེ་ཆེན་མོ་ལངས་དུས། ཚང་མས་དེས་ལས་ཞུགས་ནུས་པར་ཤུགས་རྐྱེན་སྤྲད་སྲིད་པའི་ཚོད་དཔག་བྱས། འོན་ཀྱང་མཇུག་འབྲས་སུ་དེས་ལས་རིགས་གསར་པ་མང་པོ་ཞིག་གི་སྒོ་མོ་ཕྱེ་ཡོད། ད་ཆ་མིས་བཟོས་རིག་ནུས་ཀྱི་མཚོ་རླབས་འཕྱུར་དུས། སྔར་བཞིན་རི་བོང་གནམ་ལྡིང་གི་སྐད་ངན་དེ་རྒྱག་གི་ཡོད། དོན་དངོས་ཐོག་རིག་ནུས་དེའང་གློག་ཀླད་དང་དྲ་རྒྱ་འདྲ་བའི་འཕྲུལ་ཆས་གསར་བརྗེའི་གོམ་སྟབས་གསར་པ་ཞིག་མ་རེད་དམ། དེར་བརྟེན་མིས་བཟོས་རིག་ནུས་ཀྱིས་མིའི་ལས་ཞུགས་ལ་འཕོ་འགྱུར་ཆེན་པོ་བཏང་ཐུབ་ཀྱི་མ་རེད། གཤམ་འོག་ཏུ་བཞུགས་པའི་དགེ་སློབ་རྣམ་པ་ཚོ་དང་། ཐད་གཏོང་གཟིགས་མཁན་རྣམ་པ་ཚོ། མདོར་བསྡུས་ནས་ཞུས་ན། མིས་བཟོས་རིག་ནུས་ནི་ང་ཚོའི་ཁྱིམ་ཆས་ཀྱི་བརྙན་འཕྲིན་འཕྲུལ་འཁོར་དང་ངོ་བོ་གཅིག་མཚུངས་ཀྱི་འཕྲུལ་ཆས་ཙམ་ཞིག་རེད། མིས་བཟོས་རིག་ནུས་ལ་མིས་བཀོད་པ་མ་བཏང་ན་རང་ཆས་ཀྱི་སྒུལ་ཤུགས་ཤིག་མེད། ཚན་རིག་པས་ལས་སྣོན་མ་བྱས་ན་དེ་ལ་འཕེལ་རྒྱས་ཀྱི་མདུན་ལམ་ཞིག་མེད། དེར་བརྟེན་མ་འོངས་པར་མིས་བཟོས་རིག་ནུས་ཀྱིས་ཁྱེད་ཀྱི་བཀོད་མངགས་དང་ཚན་རིག་པའི་ཇུས་འགོད་དང་བསྟུན་པ་ལས་ནམ་ཡང་ཁྱེད་ཀྱི་ཚབ་བྱེད་ཐུབ་ཀྱི་མ་རེད། རྣམ་པ་ཚོ། དོན་མེད་དངངས་སྐྲག་མ་གནང་། བཀའ་དྲིན་ཆེ། སློབ་མ་བསྟན་འཛིན་རྡོ་རྗེ་ལགས་ཐུགས་རྗེ་ཆེ། དེ་རྗེས་གོ་པལ་པུར་བོད་ཁྱིམ་གྱི་སློབ་མ་བསྟན་འཛིན་ཐར་རབ་ལགས་གྲོས་ཚོགས་སུ་བཞེངས་ནས་དྲི་བ་གཅིག་བཏང་རོགས། ཁྱེད་རང་གིས་ཤོད་པ་ནང་བཞིན་གྱི་ང་ཚོ་བཅོས་མའི་རིག་ནུས་ཀྱིས་ང་ཚོ་མི་ལ་ཕན་ཐོགས་ཅིག་ཡོད་རེད་ཟེར་གྱི་རེད། ཡིན་ཡོད་ད་ཡོད་རེད། ཡིན་ན་ཡང་ང་ཚོ་མི་སྤྱི་ཚོགས་ནང་ལོགས་ལ་མི་མང་པོ་ཅིག་ལ་ལས་ཀ་མ་རག་པ་འདི་སྐད་ཆ་དེ་ཉེན་ཁ་མཐོང་གི་མི་འདུག་འོ་འདི་ལ་ཁྱེད་རང་གིས་ཏོག་ཙམ་ཅིག་འགྲེལ་བཤད་རྒྱག་རོགས་ཞུ་ད། མིས་བཟོས་རིག་ནུས་ལ་མི་རྣམས་ལ་ལས་ཀ་མ་རག་པ་མ་རེད། དེ་སོ་སོ་གི་ད་ང་རང་ཚོའི་ལས་འགན་དེ་ག་རེ། མིས་བཟོས་རིག་ནུས་དང་འགྲན་ཟླ་ཆོག་པ་ཞིག་ནས་ང་རང་ཚོ་ལས་འགན་བསྐྲུན་རྒྱུ་དེ་རེད། ལས་ཀ་བསྐྲུན་རྒྱུ་དེ་རེད། མི་གིས་ཚུར་མིས་བཟོས་རིག་ནུས་དང་འགྲན་ཟླ་ཆོག་པ་ཞིག་བྱེད་ཐུབ་ན་མི་གིས་ཚུར་ལས་ཀ་སྤྲོད་ག་ཡོང་གི་རེད། ཡང་ན་ང་རང་ཚོས་ལས་ཀ་སོ་སོ་བཟོ་དགོས་རེད། ལས་ཀ་སུ་མ་བཟོས་ན་ཁྱོད་རང་མིས་བཟོས་རིག་ནུས་དང་འགྲན་ཟླ་ཆོག་པ་ཞིག་མ་བྱས་ན་མི་གིས་ཁྱོད་རང་ལ་ལས་ཀ་བྱེད་ག་ཡོང་གི་མ་རེད། འདི་ལས་ཀ་མ་རག་པ་མ་རེད། འདི་གོ་སྐབས་མ་རག་པ་རེད། ཐུགས་རྗེ་གནང་། བོད་ཁྱིམ་སློབ་གྲྭའི་གསར་འགོད་གཟིགས་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་2024ལོའི་རྩོམ་རིག་དང་རིག་གཞུང་འདུ་འཛོམས་ཀྱི་ལས་རིམ་དང་པོ་ནི་བོད་སྐད་བགྲོ་གླེང་འདི་ནི་ད་ལྟ་གྲུབ་པ་རེད། ཨ་ནི་དེའི་ནང་ནི་བོད་སྐད་བགྲོ་གླེང་ནང་མཉམ་ཞུགས་གནང་མཁན་གྱི་ནི་སློབ་མ་གཉིས་ལ་ནི་ང་ཚོས་བཅར་འདྲི་ཞུ་ཡ་ཡིན། ཨ་ནི་དང་པོ་དེ་ལ་ནི་ཁྱོད་ཚོ་གཉིས་ནི་སོ་སོའི་ནི་ངོ་སྤྲོད་མདོར་ཙམ་ཞིག་གནང་རོགས་གནང་དང་། ངའི་མིང་ལ་བསྟན་འཛིན་སྨིན་སྐྱིད་ཡིན། ང་སློབ་གྲྭ་ལ་དྭགས་བོད་ཁྱིམ་ཡིན། ང་ད་ལྟ་འཛིན་དྲུག་པ་ཡིན། ཐུགས་རྗེ་གནང་། ངའི་མིང་ལ་བསྟན་འཛིན་བྱམས་ཆེན་རྡོ་རྗེ། ང་དཔེ་སྟོན་སློབ་གྲྭ་བྱས་འཛིན་གྲྭ་བདུན་པ་ཡིན། ཐུགས་རྗེ་གནང་ཞུ་ཡིན། ཨ་ནི་དྲི་བ་གཉིས་པ་དེ་ཨ་ནི་ཁྱོད་རང་ཚོ་གཉིས་ཨ་ནི་སྡིངས་ཆའི་སྟེང་ཨ་ནི་དངོས་སུ་ཡར་ལངས་བྱས་ནི་སློབ་གྲྭ་གཅིག་གི་སྐུ་ཚབ་བྱེད་དུས་སྐུ་ཚབ་ཅིག་བྱས་ནས་ནི་ཡར་ལངས་དུས་ནི་ཁྱོད་རང་ཚོ་གཉིས་སེམས་ན་ཚོར་བ་དང་ནི་མྱོང་ཚོར་ཅིག་དེ་བཤད་རོགས་གནང་དང་། ད་འདི་ང་ཚོར་བ་ག་འདྲས་བྱུང་སོང་ལབ་ན། ད་འདི་ངའི་སློབ་གྲྭ་ཆེད་དུ་ཡིན་ཨ་བསམ། དང་པོ་འདི་ངའི་སློབ་གྲྭ་ཆེད་དུ་ཡིན་བསམ་ར། གཉིས་པ་འདི་ད་ང་སྡིངས་ཆ་འདི་ད་སྡིངས་ཆ་འདི་ད་འདི་ཡི་གེ་འདི་ང་མ་ཤེས་གོ་མ་རེད། ཨ་ནི་ནོར་ན་སྐྱོན་མེད་བསམ་སོང་ར། ཨ་ནི་ང་ཧམ་པ་ཚ་བོ་བྱས་ནས་སྐྱོར་དགོས་ལ་སྐྱོར་དགོས་བསམ་སོང་། ག་རེ་བྱས་ལབ་ན་ཧམ་པ་ཚ་བོ་བྱས་སྐྱོར་ན་ཙེ་ཡིན་མདོག་ཁ་མཐོང་ར། འོ་བྱས་ནས་ཐུགས་རྗེ་གནང་། ང་རང་དང་པོ་སྐྱོར་དུས་ཙམ་སེམས་དངངས་འཚབ་ལངས་ལངས་ཟིན་ནས། ད་དངངས་འཚབ་ལ་ནི་ཆོས་ཡོད་མ་སྐར་མ་5ཅིག་སྡིངས་ཆའི་སྒང་ལ་ལངས། ཨ་ནི་ཅིག་བཤད་ཅིག་རེད། ཨ་ནི་འདི་ལ་སོ་སོ་ཡག་པོ་བྱས་ན་ཨ་ནི་འོ་འདི་ག་སོ་རེད། འདི་ང་ཚོ་སྤྱི་འཐུས་རེད་བསམས། ཨ་ནི་ང་རང་གིས་ཡག་པོ་བྱས་བཤད། ཨ་ནི་སློབ་གྲྭའི་ངོ་བོ་ཅིག་ཐོག་ལ་ང་འཁྱེར་གྱི་ཡོད་དུས་ཨ་ནི་ཡག་པོ་ཞིག་མ་འཁྱེར་ན་སློབ་གྲྭའི་གི་ཞབས་འདྲེན་ཆགས་ཀྱི་ཡོད་ར། འོ་འདི། ཐུགས་རྗེ་གནང་ཞུ་ཡིན། ཨ་ནི་དྲི་བ་གསུམ་པ་དེ་ཨ་ནི་ཁྱོད་རང་ཚོ་གཉིས་ཨ་ནི་དེ་རིང་སྡིངས་ཆའི་སྟེང་ཡར་བཞེངས་བྱས་ནི་སྐྱོད་དུས་ཡོད་དོ་ནི་ལས་རིམ་འདིའི་བརྒྱུད་ནས་ཨ་ནི་ཁྱོད་རང་ཚོ་གཉིས་ལ་ཕན་ཐོགས་འགྲོ་དོན་ཨ་ནི་འདིའི་སྐོར་ལ་ཨ་ནི་མདོར་ཙམ་ཞུ་རོགས་གནང་དང་། འདིའི་ལས་རིམ་སྐོར་ལ་ཕན་ཐོགས་ག་རེ་འདུག་ལབ་ན། ད་བཅོས་མའི་རིག་ནུས་ཟེར་བ་འདི་ག་འདྲས་ཅིག་ཡིན་མིན་ཧ་གོ་སོང་ར། ཨ་ནི་བཅོས་མའི་རིག་ནུས་འདི་ཕན་ཐོགས་ཀྱི་ཡོད་རེད། གནོད་སྐྱེལ་གྱི་རེད། ཨ་ནི་གཉིས་ཀ་ཤེས་སོང་ར། ད་བཅོས་མའི་རིག་ནུས་ཟེར་བ་འདི་ང་གསར་པ་ཤེས་སོང་ར། འོ་དེ་ཅིག་བཤད་རྒྱུ། ཐུགས་རྗེ་གནང་། ང་ཚོ་བགྲོ་གླེང་གི་བརྗོད་གཞི་འདི་མོ་ལ་ནང་བཞིན་བཅོས་མའི་རིག་ནུས་འདི་ཆགས་ཡོད་རེད། ང་རང་ཚོ་དེ་འདྲའི་བཤད་དུས་ཙམ་ལ་ཕར་ཚུར་ང་རང་སྒྲུབ་ཕྱོགས་དང་དགག་ཕྱོགས་གཉིས་ཕར་ཚུར་བསམ་ཚུལ་བརྗེ་ལེན་བྱས་ཆོག་ར། དེ་འདྲའི་གི་བཅོས་མའི་རིག་ནུས་ག་འདྲའི་བཅོས་མའི་རིག་ནུས་ག་རེ་ཡིན་པ་རེད། ཕན་ཐོགས་ན་ག་འདྲས་ཐོགས་ཀྱི་ཡོད། གནོད་སྐྱེལ་ན་ག་འདྲས་སྐྱེལ་གྱི་ཡོད། དེ་འདྲའི་སྐོར་ལ་ཨ་ནི་བགྲོ་གླེང་འདི་སྐོར་ལ་ཡག་པོ་ཤེས་སོང་། ཨ་ནི་ང་རང་འདི་ག་སོ་རེད། ཤེས་བྱ་གསར་པ་མང་པོ་ཅིག་ཤེས་སོང་། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་ནི་ཁྱེད་ཚོ་གཉིས་དེ་རིང་འདི་གར་ཕེབས་བྱས་ནི་ལན་འདེབས་ཞུ་བ་ལ་ནི་སྙིང་ཐག་པ་ཐུགས་རྗེ་གནང་ཞུ། དབུས་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་སློབ་ཕྲུག་མང་དག་ཅིག་ལྷན་འཛོམས་ཐོག་སློབ་གྲྭ་ནང་ཁུལ་གྱི་རྩོམ་རིག་དང་རིག་གཞུང་འདུ་འཛོམས་ཞེས་པ་ཞིག་ཚོགས་སྲོལ་ཡོད་པ་བཞིན། དེ་རིང་སྤྱི་ཟླ་9པའི་ཚེས་25ཉིན་ཧི་མ་ཅལ་ཁུལ་གྱི་སམ་བྷོ་ཊའི་སློབ་གྲྭ་ཁག་གསུམ་དང་། བོད་ཁྱིམ་སློབ་གྲྭ་ལྔ་བཅས་ཁྱོན་སློབ་གྲྭ་ཁག་བརྒྱད་ནས་སློབ་ཕྲུག་200ལྷག་མཉམ་ཞུགས་ཀྱིས་ཅོན་ཏཱ་ར་བོད་ཁྱིམ་སློབ་གྲྭའི་ནང་འདུ་འཛོམས་འདི་འགོ་འཛུགས་གནང་སོང་ལ། འདི་གའི་གསར་འགོད་པས་འདུ་འཛོམས་འདི་ལྟར་ཞིག་གོ་སྒྲིག་ཞུ་དགོས་དོན་དང་། དེའི་ཕན་ཐོགས།